དེ་ད་ང་ཚོ་རྡ་རམ་ས་ལ་སྨུག་པས་ཐིམས་ཤག་ད། ད་ད་ལྟ་པད་མ་ལས་ཀ་གྲོལ་ནས་ཚུར་སླེབས་ཚར་སོང་། ཨ་ནི་ང་ཚོ་ད་ལྟ་རྡ་ཤོད་ལ་སི་ཊི་ཧཊ་ཟ་ཁང་ལ་ཁ་ལག་ཟ་བར་འགྲོ་བསྡད་ཡོད། ཁ་སང་ང་འདི་རྡ་ཤོད་རྒན་ཉི་མ་འགྲམ་ལ་བསྟན་འཛིན་ཉི་མ་འགྲམ་ལ་ངའི་གྲོགས་མོ་འགྲམ་ལ་ཐུག་པ་འགྲོ་ཡིན་པ། མར་འགྲོ་ཨ་བསྟན་ཆེ་བ་ང་གཉིས་ཕ་གི་ཏིས་ལྷོད་ལྷོད་བསྡད་བྱས་ནས་ཡར་ལོག་ད་དེ་རིང་རྒན་དེ་ཉི་མ་གིས་མ་གི་ལ་སི་ཊི་ཧཊ་ལ་ང་ཚོ་ཁ་ལག་མཉམ་དུ་ཞིག་ཟ་གོ་ལ་ཟ། འདི་གི་ནི་པད་མ་དང་མིག་དམར་དང་ང་ཚོ་ཚང་མ་འགྲོ་བསྡད་འདུག་བསྟན་ཆོས་དབྱངས་དང་བསྟན་ཆོས་དབྱངས་འདི་ད་ད། ག་པར་འགྲོ་རེད། བི་བི་འགྲམ་འགྲོ་རེད། ཨ་ལས་བི་བི་ལ་ས། ད་འགྲོ་དེ། ང་ཚོ་མ་ཡི་སི་ཊི་ཧཊ་ལ་ཐུག་རེད། ལགས་སོ། ཁོ་རང་གཉིས་སྐད་ཆ་ཁྱོད་དེ་ཤི། མི་གསར་པ། ཨ་ཙི། ཨ་ཙི་ཨ་ཙི། འདི་སང་ཉིན་དེ་ལ་ངེད་ཀྱི་སྔོན་མ་སློབ་གྲྭའི་ལས་རོགས་རྙིང་པ་རྒན་མཁའ་འགྲོ་ལགས་དང་རྒན་ལྷ་སྒྲོན་ལགས་རི་མོ་རྒན་ལགས་རྒན་ཀུན་དགའ་ལགས་ང་ཚོ་ཁ་ལག་ཞིག་མཉམ་དུ་ཟ་གོ་ལབ་ཁ་པར་སླེབས་ས། ང་ཚོ་སི་ཊི་ཧཊ་ལ་ཡང་བསྐྱར་ཅིག་ནི་ཁ་ལག་ཟ་ཕྱིན། ཁོང་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྡི་ལི་སླེབས་སོང་། མ་ཇནུ་ཀ་ཊི་ལ། ཆུ་ཚོད་6་པ་ལ། 6་པ་ཡང་ཟིན་མི་འདུག་ཡོ། 5་དང་45་རེད་ཤག་མོག་མོག་ད་ལྟ་ཟས་མ་རེད་མ། ཉིན་གུང་ཟས་ལོ་མ། ད་ལྟ་དེ་ཞོགས་པ། ག་ལེ་ཟའོ། མོག་མོག་ཉིན་གུང་ཟའོ་ལ། ལོ་སི་ལ་ད། ལོ་སི་ལ་མེད། ཁོ་ཞོགས་ཀས་ཇམ་ཐུར་གཏོང་ར། ཇམ་ཐུར་མིན་པས་བཏུང་སེམས་པ་ཇམ་ཐུར། ཨ་མ་མའོ། ལྡི་ལི་ལ་ཚལ་པ་ལ་ཁོང་ཆུ་གི་ཡ་ཡོད་ཚལ་པ་ཟའོ་དུ། ཡ་ཡོད་ཚལ་པ་ཟའོ་དུ་ཧ། ལ་དེ་ཁོ་རང་གཉིས་ད། ཕྱུ་པ་དེ་རེད། ང་ནི་ཕྱུ་པ་ཁ་སང་བལ་ཡུལ་ནས་ཁ་ཤས་ཤིག་ཉོས་ཡིན་པ། འོ་དེ་འགྲིག་པ་ཞིག་ད་ལྟ་ཉོས་མེད་ཕར་ཕྱིན་ང་ཞིག་ལ། ཨ་ནི། ད་ད་ཚལ་པ་ཡོད་དུ་ར། ཁོ་རང་གཉིས་ཕྱུ་པ་ཞིག་ཉོས། ང་ཨ་ཅང་ཅེ་ཕྱུ་པ་ཞིག་ང་ས། འོ་དེ་ཉོས། འགྲོ་ཡ་ཡིན། ཚལ་པ་ཚལ་པ་དེ་ཆེ་བ་ཁོ་གཉིས་ཁ་ཆེ་དུ་ད། ཁོ་རང་གཉིས་དེ་རྩེད་མོ་རྩེ་དུ་ཞིག་དེ་ཁ་ཆེ་ཡེ། རོགས་པ་ཐུག་ཞིག་ད་ད། ཅོ་ཅོ་རེད། ཅོ་ཅོ་ག་ཅིག་འདུག་ཨ་ལས་མོ་ཊ་བཏང་གི་འདུག་དེ་མོ་ཊ་བཏང་དུ་ཅོ་ཅོ་དེ། ཐིག་ཤིང་ག་མོ་ཊ་བཏང་དུ་ཞིག་པན་ཇབ་བ་སི་ལ་ལ་ཚལ་པ་ལ་མ། པན་ཇབ་བ་སི་ལ་ཉོ་ཆ་རྒྱབ། ཨ་ནི་ད། ཕ་ཨེམ་ཊི་ལ་འགྲོ་ལ་ཡ། ཨོ་ཊོ་ནང་འགྲོ་དེ། དེང་སང་ཟམ་པ་དེ་མ་ནི་མ་རྒྱག་ཡོད་ར། ད་ཁ་ཡོད་ཆིག་དུ་ཡ། ཏིང་ཤོ་ཚལ་པ་སི་ལ་སྐད་འུར་གྱི་དུ་ཡ། ཝ། ད་ང་ཚང་མ་ས་རྒྱལ། སྒོར་མོ་50་རེད་ཤག་ཕ་ཆོས་ལ། ཨེམ་ཊི་ཕ་ཆོས་ཤོག་འགྲོ་ལ་ཡ། ཨ་ནི་ད་གིན་ཚུར་ཡོང་དུས་ར། གོམ་པ་རྒྱག་ནས་ཡོང་ཡིན་པ། ད་རེ་བ་མི་འདུག་ཚང་མ། ཡ་ད་ད་རིང་བུ་སན་ལ་སླེབས་འདུག་ཁ་ལག་ཟ་ག་བུ་སན་ལ། ཀོ་རི་ཡའི་ལུང་པ་སླེབས་ཡིན་ལ། ཁོ་ཟ་ཡི་སྟབས་ཡ་ཤི། འདི་ད་ཉིན་འདི་ཤི་འདི་ཀོ་རི་འདི་ཤི་འདི་ཤི་པ། ཁོ་ལ་འབྲས་དང་ཀིམ་ཅི་ཅི་གེ་གི་སུབ་དེ་སྤྲད་དེ་ཡ། ཟ་ཡི་མ་སོང་ཞེས་ད་ར་ཟ་ཟ། ཡ། ཨ་སོང་དེ། ཀི་ང་ཡོད་རེད་ང་ཚོ། ཡེ། 好嘞，谢谢。呀，谢谢。呀呀哦。Thank you. ཐོབ་རྒྱག་ཐོབ་རྒྱག་ལ་འདི་ག་ས་ཀིམ་བབ་དང་ཀོག་གསུམ་ཁྱེར་ལས་ས་ཡ་ཧོ་ལེ་ས་ཇི་ཤ། ཨ་ནི་ང་ཚོ་སྔར་མེད་ལ་ཡིན་པ་ཡ། ང་ཚོ་སྔར་མེད་ལ་ཡིན་ར། ཡིན་ནའི་ཡ་དེ་ལ་ལ་དྭགས་ནས་ཡིན་ལ་ནི་ང་ལ་ཡི་གེ་ཞིག་སླེབས་སོང་། དེ་ལ་ད་ལྟ་འདི་སབ་སི་ཀ་རའི་བར་རེད་ཤག་འོ་དེ་གི་ནི་ཚུར་གྱི་ལས་ཤ་ངའི་རྒྱུད་ལ་ཡག་པོ་ཞིག་འགྲེལ་བཤད་རྒྱག་ར། ད་ལྟ་སྐད་ཡག་པོ་གོ་གི་ཡོད་མ་རེད་ཡ། ང་ཚོ་མགྲོན་ཁང་དེ་ལ་དེ་ཡིན་པ། དཔལ་ལྡན་འབྲས་སྤུངས་སྒོ་མང་མགྲོན་ཁང་ལ། ཡ་དེ་ཤ་ཟུས། ཡ་ད་ང་ཚོ་ཁ་ལག་ཅིག་ཟ། ཨ་ནི་ད་རིང་ངེད་ཀྱི་སེན་མོ་དེ་བཟོས་རེད། མིག་མ་མཚམས་གཅོད་ཀྱི་ཡ། ད་ཁ་སང་ནས་བཟོས་བཟོས་ལ་ཟ་ཡ། ང་ད་ནམ་རྒྱུན་འདི་ཅིག་བཟོས་མྱོང་མེད་ཡ། ད་རིང་ཐེངས་མ་དང་པོ་ཨ་ཅེ་སེ་ཅིག་ཊ་རའི་བྱེད་ད་ལ་ཟ་ཡ། མིག་མ་གིས་ང་ལ་འདི་བཟོས་ནས་སྤྲད་སོང་། མཛུ་གུ་ལག་པ་གཉིས་ཀར་བཟོས་ཏེ། སེན་མོ་རིང་པོ་ཞེ་དྲག་ཡོད་མ་རེད། ང་སྤུ་གུ་ཁྲིད་འགྲོ་ར་འོང་དེ་ཡ། ཨ་ནི་འདི་འགྲོ་ཞིག་རེད། ཨ་ནི་ཁམས་གཙང་མ་མཐོང་གི་རེད་ལ་ཟེར་ར། ང་ད་རེས་འདི་བཟོས་པ་མིག་མ་ཐུགས་རྗེ་གནང་། མིག་མ་ད་ཚ་ང་ཚོ་དེ་གདུབ་ཚིག་གི་རེད་ཤག་ང་ཚོ་རུམ་འབྲས་སྤུངས་སྒོ་མང་ལ་ལྔ་ཡོད་ར། ཨ་ནི་ཆུ་ཚོད་12་ནས་ང་ཚོ་ཅེག་ཨའུཊ་བྱེད་མ་ཐོན། ད་དགོང་དག་པད་མ་ནི་དྷ་རམ་ས་ལ་ལོག་ཡ་རེད། ང་ཕར་སྦེང་ལོར་ཨ་ནི་རེལ་ཝེ་སི་ཊེ་ཤན་འགྲོ་ཡ་ར། མིག་མ་མུམ་བའི་ལ་འགྲོ་ཡ་ར། ཨ་ནི་འོ་འདི་ད་ང་ཚོ་ཅ་ལག་ཚོ་དེ་ཆོད་ཡིན་པ། ད་ཅ་ལག་ད་དང་པོ་ཉིད་མིག་མ་སྐྱེལ་འགྲོ། མིག་མ་ཊེན་འདི་སྔོན་ལ་རེད་ད། ཨ་ནི་ངའི་ཊེན་འདི་ཆུ་ཚོད་8་པ་ལ་རེད། ཨ་ནི་པད་མ་ཅིག་8་དང་ཕྱེད་ཀ་ལ་རེད། ཅི་ཅི་ལ་མོ། འདི་ང་ཚོ་ད་འདི་ཚང་མ་འདུག་སེ་ག་དེ་ས། རུམ་ཅེག་ཨའུཊ་བྱེད་ས་ད་འདི་ཆུ་ཚོད་3་པ་རེད་ཤག་ད་མིག་མ་མཚམས་གཅོད་སྐྱེལ་འགྲོ་ཡིན། ཨ་ནི་འདི་ལ་ཨོ་ཊོ་སི་ཊེན་བར་དུ་ལ་དེ་ནི་མོ་རང་མོ་ལ་འགྲོ་ད། དེ་ནས་ང་འགྲོ་ཡ་རེད་ཆུ་ཚོད་5་པ་ལ། ཨ་ནི་དེ་ནས་པད་མ། ཅ་ལག་བདག་པོ་ཡག་པོ་རྒྱབ་ལོ་མིག་མ། ཏིན་ཆང་། བའི་ཅའོ་ཤི། कितना नंबर है इनका प्लेटफॉर्म? अच्छा से हाँ भैया। བའི་ཆི་སུམ་བའི་ཆི། ཁོ་འདྲེ་ན་སུམ་མ་ཉན་གོ། འགྲོ་ད་ཉི་མ་ཚོ་དུ་ཆི་འགྲོ། ཨོ་ད་མིག་མ་མཚམས་གཅོད་ཕ་གིའི་ཨོ་ཊོ་ཞིག་སར་སྐྱེལ་ཡིན་པ། མོ་རེལ་ཝེ་སི་ཊེ་ཤན་ལ་འགྲོ་སོང་། ཨ་ནི་ད་ལྟ་ཁ་པར་སླེབས་སོང་། ཕ་གི་ལ་འབྱོར་ཚར་ཤག་མོ་གི་ཊེན་འདི་སྔོན་ནས་སླེབས་བསྡད་ཤག་ལབ་སོང་། ནང་ལོགས་བསྡད་ས་ཡིན་ལབ། ཨ་ནི་ད་ད་གིན་ང་ཚོ་ཉིན་གུང་ཁ་ལག་དེ་བུ་སན་ལ་ཟ་ག་འགྲོ་ཡིན་པ། ཨ་ནི་ཁ་ལག་ང་ཟ་ཚང་མ་ཚར་ནས་ར། ང་ཚོ་ཁ་ལག་ཟ་བསྡད་ཡོད་ད། ཡང་ཡང་བསྐྱར་ཅིག་ང་ཚོ་ལ་ཀིམ་བབ་དང་ཨ་ནི་ཀོག་དང་ཨ་ནི་ཁྱེར་སླེབས་སོང་ར། ཡང་ཨ་ནི་པད་མ་གིས་ཡང་བསྐྱར་ང་རེད་བསམ་སོང་ཡ། ཨ་ནི་པད་མ་ཡང་བསྐྱར་ང་ཚོ་རེད་ལབ་པ་མ་རེད་ལབ་སོང་། ནོར་ནོར་ནི་སླེབས་རེད་བསམ་སོང་། མ་རེད་ཤག་སྙིང་རྗེ། ཕ་གི་ལ་ཀོ་ལེཇ་བུ་མོ་ཞིག་ཡོད་ས་ར། འོ་འདི་གིས་ནི་ང་ཚོ་མཐོང་ར་ཡ། འོ་འདི་གིས་ད་ཁ་ལག་འདི་བཀྱགས་སོང་ར་ཡ། འདི་མཉམ་དུ་ལ་ནི་རྒྱ་གར་དེ་ཡི་གེ་སྤྲད་ས། ཨ་ནི་ངེད་ཀྱི་ད་སབ་སི་ཀ་རའི་བར་ལབ་ར། ཡུ་ཊུབ་གཟིགས་མོ་གཟིགས་མཁན་རེད་ཤག Hi Aja, so finally I saw the reality and it feels so happy and full of gratitude. I'm very introvert, like, to the introverted and feel very shy to say hello. And so like hello, hi like this in ངོ་ཚ་སོང་ལ་ཤ། And beautiful son and sisters, but my confidence often make me down. ཨ་ནི་མོ་རང་ལ་དྭགས་ནས་རེད་ཤག Actually, I'm from Ladakh རེད་དོ། ལ་དྭགས་ནས་རེད་ཤག་ཨ་ནི། I miss my mom when I used to see, and you are my mom big fan since very long time རེད་ཤག So, behalf of my mom, here is a small serving of food with love for you. A big fan, Aja, for my beloved mom. ང་འདི་ཁྲིད་ཤག་ཡི། ཨ་ནི་ང་མཐོང་དང་མ་སོང་ར། ད་སུ་ཡིན་སུ་མིན་ཧ་མ་སོང་། ཨ་ནི་ངེད་ཀྱི་ད་བརྙན་ཐུང་འདིའི་བརྒྱུད་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་དཔེ་དགའ་བོ་བྱུང་སོང་། ལྟོ་རྒྱགས་པ་དཔེ་ལ། འོ་དེ་ང་ཚོ་ཁ་ལག་ཟ་ཨེ་འདྲ་བྱས་ནས་ཅིག་ཨེ་འདྲ་ཡོང་གི་རེད་བསམ་མེད་ཀྱི་སེམས་པ་ལ་འདི་ཡོད་མ་རེད་ཡ། ཨ་ནི་ཐོལ་རྒྱག་པ་དཔེ་འདྲ་ཅིག་བྱུང་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཁྱེད་རང་ཨ་མ་ལགས་བཀྲ་ཤིས་བདེ་ལེགས་ལ་ཞུ་རོགས་གྱིས། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་ཡིན་པ། ཨ་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་གཅེས་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།